ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན་བསམ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་28ཀྱི་དེར་ད་ཅིག་ད་ལྟ་མཚན་དཀྱིལ་མ་སོགས་ནང་ལ་ད་ལྟ་ཨི་རན་གྱི་ནང་ཚུད་ད་ལྟ་ག་ཟེར་དེ་ཨ་རབ་དེར་ད་ཅིག་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེར་ད་ཅིག་ལྟེ་གནས་སོགས་ལ་ཁའོ་ད་ཅིག་གློ་བུར་གྱི་དེར་ད་ཅིག་དྲག་རྒོལ་ཅིག་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དྲག་རྒོལ་བྱས་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་29གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་ཉེན་བརྡ་སོགས་ར་ཞེད་སྣང་ཚ་བོ་ཞེ་པོ་ཅིག་བཏང་སོང་། ད་དེ་གི་ཉེན་བརྡ་དེ་ཡང་ད་དེ་གང་ལྟར་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་ངོས་ནས་ཚུར་ད་ཅིག་ཨ་རིའི་དམག་སྒར་ལ་གློ་བུར་གྱི་དེར་ད་ཅིག་དྲག་རྒོལ་བྱས་པ་ནང་ལྟར་གྱི་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་རྦད་དེ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་བྱས་མི་དེ་འདྲའི་ཉེན་བརྡ་ཅིག་ཁ་སང་སྲིད་འཛིན་ཁྲོམ་གྱིས་བཏང་སོང་། ད་དེ་འདྲའི་ཉེན་བརྡ་བཏང་ནང་ལྟར་གྱི་ད་དེ་གང་ལྟར་དྲག་རྒོལ་ལབ་ཡང་ད་དེ་གང་ལྟར་གཏོར་སྐྱོན་དེ་ད་དེ་རིང་ད་ལྟ་ཚེས་30དེར་ད་ཅིག་ཐོ་རངས་སྐབས་སུ་ཨ་ནི་ཨ་རིའི་དམག་མི་ངོས་ནས་ཨ་ནི་དེ་གང་ལྟར་ད་གཏོར་སྐྱོན་བཏང་ཡ་འགོ་བཙུགས་ཚར་བའི་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ད་ང་ཚོ་ཁ་ཆེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་མི་ལས་ཁུངས་ལྟེ་བ་དེ་འདྲ་སེན་ཀོམ་གྱི་ལབ་ཡ་བྱས་ན་ད་དེ་རིང་དེ་འདྲ་གང་ལྟར་ད་ཅིག་ཐོ་རངས་སྐབས་སུ་ཨ་ནི་ཨ་རིའི་དམག་མི་ངོས་ནས་ད་ཨི་རན་དེ་འདྲ་གསར་བརྗེ་དམག་དཔུང་གི་དེ་རེད། ད་ཅིག་དམག་སྒར་གལ་ཆེ་བོ་རེད། ཨ་ནི་ཁོ་ཚོ་གི་ལས་ཁུངས་ལྟེ་བ་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ད་ཅིག་དཔེར་ན་མེ་ཤུགས་འཕུར་མདའ་ཉར་ས་དང་ཨ་ནི་མི་མེད་གནམ་གྲུ་ཉར་ས་དེ་འདྲའི་གང་ལྟར་མཛོད་ཁང་ག་ལ་གང་འཚམ་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པའི་དེ་འདྲའི་གསལ་བསྒྲགས་ཅིག་བྱེད་ཀྱི་འདུག་ཨ་ནི་ད་དེ་གི་དམག་སྒར་དང་ད་དེ་གང་ལྟར་ལས་ཁུངས་གལ་ཆེ་བོ་དང་ཨ་ནི་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་སུ་ཕལ་ཆེར་ད་ལྟ་ཨི་རན་གྱི་དེ་རེད། ད་གླིང་ཕྲན་གྱི་གང་ལྟར་གྲོང་ཁྱེར་འདྲ་བོ་གཉིས་ཤིག་འདུག་དཔེར་ན་ཁོ་ཤེམ་ལབ་མཁན་དང་ཨ་ནི་དོ་ར་པོ་ལབ་མཁན་འདུག་དེ་གང་ལྟར་ད་གླིང་ཕྲན་ཞིག་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་དམག་སྒར་དང་ཨ་ནི་ད་ལྟེ་གནས་སོགས་ལ་ཨ་ནི་དེ་རིང་གང་ལྟར་ཨ་རི་ངོས་ནས་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་ད་ལྟ་གཏོར་སྐྱོན་བཏང་སོང་ནང་ལ་ད་དེ་རིང་དམག་སྒར་དང་ཨ་ནི་ག་ལ་ད་ཅིག་མཚོན་ཆ་ཉར་སའི་མཛོད་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་དེ་རེད། ད་ཅིག་དམག་མི་གསུམ་ཟེར་ཁའོ་ད་ཡང་རྐྱེན་ལམ་དུ་ཤོར་ཡོད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་དེ་འདྲ་ཨི་རན་གཞུང་གི་གང་ལྟར་ད་ཅིག་གསར་ཁང་ཚོའི་སྒོ་ནས་གང་ལྟར་ཅིག་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཚེས་29གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་བ་ནང་ལྟར་གྱི་གང་ལྟར་དེ་རིང་ད་ལྟ་ཚེས་30གི་ཞོགས་པ་ཚོ་གང་ལྟར་ཅིག་དེ་ལག་ལེན་བྱས་ཚར་ཡོད། དེ་འདྲ་གང་ལྟར་བས་གནས་སྟངས་ཅིག་གང་ལྟར་རེད་ཤག་ཨ་ནི་ད་ལྟ་ག་ཟེར་དེ་ད་དེ་རིང་ཞོགས་པ་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཚར་རེད་རྗེས་ནས་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་བས་དེ་ཡང་ཚུར་ཨ་རི་ལ་འགོ་ནས་གང་ལྟར་ཁོང་ཚོ་གིས་ཉེན་བརྡ་ཞེ་པོ་བཏང་ཡོད་འདུག་ད་གང་ལྟར་ཨ་རི་གིས་དེ་རིང་ཞོགས་པ་དྲག་རྒོལ་བྱས་པ་ནང་ལྟར་གྱི་ཨ་ནི་ཁོ་ཚོ་ངོས་ནས་ཡང་བསྐྱར་གང་ལྟར་འགོ་ནས་ཁའོ་ད་ཅིག་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་གང་ལྟར་ཨ་རིའི་དམག་སྒར་དང་ལྟེ་གནས་སོགས་ལ་ཁའོ་ད་ཅིག་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་ཉེན་བརྡ་ཨ་ནི་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་འདྲ་ཨ་རབ་ཀྱི་རྒྱལ་ཁབ་གཉིས་སོགས་ལ་ཁོང་ཚོ་གིས་བས་དེ་གང་ལྟར་ཨ་རི་གིས་གཏོར་སྐྱོན་བཏང་ཚར་རྗེས་ནས་ལམ་སང་ཁོང་ཚོ་གིས་གཏོར་སྐྱོན་བཏང་ཡའི་ཐབས་ཤེས་བྱས་འདུག་དཔེར་ན། ཨ་རབ་རྒྱལ་ཁབ་ཀུ་ཝེད་དང་ཨ་ནི་ད་ལྟ་པ་ཁ་ས་དེ་ཇོར་ཌན་གཉིས་ཀྱི་ནང་ལ་དེ་རིང་ཞོགས་པ་ཡང་ཨི་རན་གང་ལྟར་གཏོར་སྐྱོན་དེ་འདྲ་བཏང་ཡའི་ཐབས་ཤེས་བྱས་འདུག་ད་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ཨི་རན་གསར་བརྗེ་དམག་དཔུང་ལབ་ཡ་བྱས་ན་ད་དེ་རིང་ད་ལྟ་ཁོང་ཚོ་ངོས་ནས་ད་ཨ་རབ་རྒྱལ་ཁབ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དེ་རེད། ད་ཅིག་དམག་གི་གནམ་གྲུ་F-35གསུམ་ཙམ་ལ་འདིར་ནས་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་དེ་བཏང་ཡིན་ས་ནི་འདི་ནས་དེ་རེད་ཙམ་མ་ཡིན་པ་ད་དེའི་གང་ལྟར་གཏོར་སྐྱོན་དེ་ག་ནི་དེ་གི་གནམ་གྲུ་གསུམ་ཙམ་གསུམ་དེ་བས་དེ་ཞེ་པོ་ཅིག་གང་ལྟར་ད་ཅིག་གང་ལྟར་རྩ་མེད་བཟོ་ར་ཟེར་བ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་དེའི་ད་ལྟ་དམག་སྒར་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་ད་དམག་སྒར་ནང་སྤྱིར་བཏང་གི་ལས་ཀ་བྱེད་མཁན་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གནམ་གྲུ་ད་ཁ་ང་ཚོ་མཚོན་ཆ་ཚོ་ག་ཚོད་ད་ཅིག་འཕྲོ་བརླག་འགྲོ་བའི་སྐབས་སུ་འགོ་ནས་ཡང་བསྐྱར་གསོ་བྱེད་མཁན་དེ་འདྲའི་ང་ཚོ་ལས་བྱེད་དེ་རེད་ཡ་རེད། འོ་ད་དེ་འདྲའི་རིགས་ག་ལ་གང་འཚམ་ཅིག་ཁོང་ཚོ་ངོས་ནས་བསད་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཀྱང་ཨ་ནི་དེ་གི་བསད་ཡོད་གནས་ཚུལ་དེ་ཡང་ད་འདི་ད་ལྟ་ང་ཚོ་རྒྱལ་སྤྱིའི་གསར་ཁང་གལ་ཆེ་བ་ཨ་ནི་རེ་ཌིའོ་ནང་ལ་གང་ལྟར་ཅིག་ཐོན་ཞིང་ད་ཡང་དེ་རེ་ཌིའོ་ནང་ལ་ཐོན་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་ཡང་ཁོ་ཚོ་གིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་བསད་ཡོད་མེད་ད་ལྟའི་ཆ་ལ་གསལ་བོ་ཅིག་གང་ཡང་མི་འདུག་ད་འདི་ག་རེ་ཟེར་ན་དང་པོ་དེ་ལ་ཨ་རི་ཕྱོགས་ནས་དེ་འདྲས་ཀྱི་གཏན་འཁེལ་ཅིག་གང་ཡང་བྱེད་ཀྱི་མི་འདུག་དེ་ཙམ་མ་ཡིན་པ་ཨི་རན་གསར་བརྗེ་དམག་དཔུང་ལ་དེ་འདྲས་ཀྱི་དཔང་རྟགས་སོགས་གང་ཡང་བསྟན་ཡས་མི་འདུག་ང་ཚོ་བསད་ཡིན་བསམ་ཅིག་མ་གཏོགས་གང་ཡང་བསྟན་ཡས་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་ཚོ་གིས་དེ་འདྲས་གང་ལྟར་བས་ཟེར་ཨ་ནི་དེ་ཙམ་མ་ཡིན་པ་ད་རུང་དེ་གི་རྗེས་ནས་ཨ་ནི་བས་དེ་ ཨི་རན་ངོས་ནས་འགོ་ནས་གང་ལྟར་ད་ཨ་རི་ལ་གང་ལྟར་ཁས་ལེན་དེ་སློག་གི་ཡིན་པ་དེ་འདྲའི་གསལ་བསྒྲགས་དེ་འདྲ་ཅིག་བྱེད་ཀྱི་འདུག་ད་ནི་དེ་གི་ཁས་ལེན་འདྲ་བོ་ག་འདྲ་འདྲ་སློག་གི་ཡིན་མིན་ཨ་ནི་དེ་ཙམ་མ་པ་ད་དུས་ཚོད་ག་ཚོད་ཅིག་ལ་སློག་གི་ཡིན་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ད་དེ་རིང་ད་ཐོ་རངས་ལ་རེམ་ཁ་སང་ཚེས་29་གི་མཚན་དཀྱིལ་མ་སོང་ན་ད་ཨ་རི་དང་ཨི་རན་ཡང་ཕན་ཚུན་གཉིས་བར་དེར་ད་ཅིག་གཏོར་སྐྱོན་བཏང་སོང་ན་ལ་ཡང་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ཤག་ལབ་ན། ད་འདི་ད་ལྟ་ང་ཚོ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་ད་ལྟ་ཨི་ཇིབ་ཀྱི་དེར་ད་ཅིག་ཡང་གྲུ་ཁ་ཅིག་ལ་ད་ལྟ་ཁ་སང་མི་མེད་གནམ་གྲུ་ངོས་ནས་ནི་ཡང་གཏོར་སྐྱོན་དེ་འདྲ་བཏང་འདུག་བ། དཔེར་ན། དེ་གི་གཏོར་སྐྱོན་བཏང་སོང་ན་ལ་ནི་འདི་ད་ལྟ་གྲུ་ཁ་སོང་ན་ལ་ཡོད་རྒྱུ་དེར་ད་ཅིག་གྲུ་གཟིངས་གཉིས་ལ་ཡང་ག་ད་ཕེ། ད་ག་ད་གཏོར་སྐྱོན་དེ་ཐེབས་ད་ག་ད་ཕ་གི་གྲུ་ཁ་དང་ནི་དུ་བ་ཞེ་པོ་འཐེན་བསྡད་རྒྱུ་ཟེར་བ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་གྲུ་གཟིངས་གཉིས་དེ་ལམ་སང་ག་ད་གྲུ་ཁ་དེ་ནི་ས་ཆ་གཞན་པ་ལ་དབོར་རེད། དེ་འདྲའི་གང་ལྟར་ཁོང་ཚོ་གིས་ཐབས་ཤེས་དེ་འདྲ་བྱས་པའི་གནས་སྟངས་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་ཅིག་བྱས་ཏེ་ད་གཞི་རྒྱ་ཆེ་རུ་ཅིག་གང་ལྟར་འགྲོ་གི་འདུག་བ། ད་དེ་ཡང་ཅིག་དང་ད་ཁ་སང་ཚེས་29་གི་དེ་རེད། ད་ཅིག་མཚན་དཀྱིལ་མ་སོང་ན་ལ་དེ་ད་ཨེ་ཇིབ་ཀྱི་གྲུ་ཁ་དེ་ལ་གཏོར་སྐྱོན་བཏང་མཁན་དེ་ད་ཅིག་ཨི་རན་དང་དེ་ཚོ་ཡིན་ཟེར་དེ་འདྲ་གི་གསལ་བོ་བྱེད་མཁན་དེ་འདྲ་གི་ད་ཕར་གཏན་འཁེལ་བཟོ་མཁན་གཏན་འཁེལ་བྱེད་མཁན་འགྲོ་དེ་འདྲ་ཁས་ལེན་བྱེད་མཁན་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་གང་ལྟར་ད་དེ་གི་གང་ལྟར་དམག་འཁྲུག་དེ་གི་ཁ་ད་ཅིག་གང་ལྟར་དཀའ་ངལ་དེ་ད་ཞེ་པོ་ཅིག་གང་ལྟར་ཐག་རིང་རུ་འགྲོ་བསྡད་ཀྱི་འདུག་བ། ད་དཔེར་ན་དེ་ཨེ་ཇིབ་ཀྱི་དེ་རེད། ད་གྲུ་ཁ་ལ་གཏོར་སྐྱོན་མ་བཏང་གི་སྔོན་ལ་ད་ཁ་སང་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ནི་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་དམག་མི་ཚོགས་པ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡིན་པ། ཨ་ནི་དེ་གི་གཏོར་སྐྱོན་བཏང་སོང་ནའོ་ལ་ཨ་ནི་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཙམ་མ་ཡིན་པ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་གི་དེ་རེད། ད་ཅིག་མི་གལ་ཆེ་མང་པོ་ཞེ་པོ་ཅིག་ཁ་སང་གི་གཏོར་སྐྱོན་སོང་ན་ལ་བསད་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་དེ་བསད་ད་ཚུར་དུས་སྐབས་སུ་ཐད་ཀར་ཨི་རན་དང་འབྲེལ་བ་ཆགས་ན་ཆགས་འདུག་ཆགས་ཙམ་མ་ཡིན་པ་ད་དེའི་ནང་ལ་སའུ་ཏི་ཡང་འཛུལ་ཞུགས་བྱས་རོགས། དེ་འདྲ་སོང་ཙང་དང་པོ་དེ་ལ་དམག་འཁྲུག་དེ་གཞི་རྒྱ་ཆེ་འགྲོ་ཅིག་ད་སའུ་ཏི་དེའི་ནང་ལ་ག་ལ་གང་འཚམ་འཛུལ་རྒྱུ་རོགས་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཨེ་ཇིབ་ཀྱི་དེ་རེད་གྲུ་ཁ། ཨ་ནི་དེ་ཙམ་མ་ཡིན་པ་ཨེ་ཇིབ་ཀྱི་གྲུ་ཁ་དང་ཁོ་ཨེ་ཇིབ་རང་བཙན་གྱི་ས་ཆ་ནང་ལ་ཡོད་པ་སོང་ཙང་ཨ་ནི་ད་དུང་ག་ད་ཨེ་ཇིབ་ཀྱི་རང་བཙན་གྱི་གནས་བབ་ལ་མ་བརྩིས་ཐོག་ནས་ག་ད་གཏོར་སྐྱོན་དེ་བཏང་རོགས། འོ་དེ་འདྲ་སོང་ཙང་དེ་ཨི་རན་གྱི་གཏོར་སྐྱོན་བཏང་ཡིན་ན་མིན་ན་གང་ལྟར་ཁོང་ཚོ་གི་དམག་འཁྲུག་དེ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཤུགས་རྐྱེན་ད་དཔེ་ཞེ་པོ་ཞིག་རྒྱ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་གང་ལྟར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་རྙོག་དྲ་ཡིན་ན་རེམ་གང་ལྟར་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཉི་མ་ཉི་མ་ལ་གཞི་རྒྱ་ཆེ་རུ་ཆེ་རུ་ཉི་མ་ཉི་མ་ལ་ཛ་དྲག་རུ་དྲག་རུ་འགྲོ་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་རུང་ད་ལྟ་ཁ་སང་ད་ཨ་རི་དང་ཨི་རན་ཕན་ཚུན་བར་ལ་དྲག་རྒོལ་བྱས་ཙམ་མ་ཡིན་པ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཡང་ད་རུང་ཁོ་ཚོ་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ལབ་མཁན་དེ་མུ་མཐུད་གང་ལྟར་ད་སྒོ་བརྒྱབ་ཡ་རེད། ད་དེ་མུ་མཐུད་སྒོ་བརྒྱབ་གས་ད་འདི་གང་ལྟར་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ནི་དེ་གི་མཚོ་ལམ་དེ་ལ་ཞེ་པོ་ཅིག་ཐེ་ཇུས་བྱས་ཡིན་ན་རེད། ཡང་མིན་ན་ནི་དེ་གི་མཚོ་ལམ་དང་འབྲེལ་བའི་ཐོག་ནས་གང་ལྟར་ཨ་རིའི་ངོས་ནས་ད་ཁྲིམས་འགལ་གྱི་ལས་ཀ་སོགས་མང་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ཨ་རི་གིས་དེའི་རིགས་དེ་བྱས་ཏེ་མཚམས་མ་བཞག་བར་དུ་ཨ་ནི་ཁོ་ཚོ་ངོས་ནས་དེ་སྒོ་རྩ་བ་ནས་ཕྱེ་གི་མ་རེད། ཨ་ནི་དེ་ཙམ་མ་ཡིན་པ། དེ་གི་མཚོ་ལམ་གལ་ཆེ་བོ་དེ་ཨ་ནི་ད་མ་འོངས་པ་ཨི་རན་གྱིས་སྟངས་འཛིན་བྱས་ཟིན། དེ་སྟངས་འཛིན་བྱས་སྒང་ལ་ཨ་ནི་ཨི་རན་ངོས་ནས་ཀླད་སྟོང་ག་རེ་བྱུང་ན་ཚང་མ་ཀླད་སྟོང་བྱས་ཟིན། དེ་ཙམ་མ་ཡིན་པ་དེ་སྟངས་འཛིན་བྱེད་ཐུབ་པའི་གི་སྟོབས་ཤུགས་དང་ནུས་པ་ཚང་མ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ལ་ཡོད་རེད་ལབ་ནས་དེ་འདྲ་ཡང་ཁོ་ཚོ་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ། ད་ཁ་སང་རང་ད་ལྟ་ཨི་རན་ངོས་ནས་ད་འདི་ད་ལྟ་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་བརྒྱུད་ནས་འགྲོ་མཁན་དེ་འདྲ་ཡང་གྲུ་གཟིངས་གཉིས་ལ་ཁོ་ཚོ་གིས་ད་ཅིག་མེ་ཤུགས་འཕུར་མདའ་སོགས་གཡུག་གི་ཡིན་ན་རེད། གང་ལྟར་ད་ཅིག་གང་ལྟར་ཁོ་ཚོ་དཀའ་ངལ་སོགས་འཕྲད་ནས་གྲུ་གཟིངས་གཉིས་དེ་དེ་ནས་བཏང་མི་འདུག་བ། ད་ལྟ་ཨི་རན་གསར་བརྗེ་དམག་དཔུང་ལ་ཡ་ཆ་ན་ཨ་ནི་དེ་གི་གྲུ་གཟིངས་གཉིས་དེ་དེ་ནས་འགྲོ་བའི་གི་ད་ཅིག་ག་ལ་ད་ཅིག་རྒྱུ་མཚན་འགྲོ་ད་འདི་གང་ལྟར་དེ་གི་གྲུ་གཟིངས་གཉིས་སུ་ལ་ཨ་ནི་ཨ་རིའི་མཚོ་དམག་ངོས་ནས་རོགས་པ་བྱས་ནས་ཁོ་ཚོ་དེ་ནས་འགྲོ་བའི་ཐབས་ཤེས་བྱེད་ཀྱི་འདུག་ད་ཡིན་ན་གང་ལྟར་ཨི་རན་གྱིས་ཁོ་ཚོ་ལ་ཉེན་བརྡ་ཚུར་བཏང་སྐབས་སུ་ཨ་ནི་ཁོ་ཚོ་གིས་མ་ཉན་པ་ཡིན་ན་རེད། ཡང་མིན་ན་གང་ལྟར་ཨི་རན་གྱིས་གང་ལྟར་ད་ཅིག་ལམ་སྟོན་བྱས་ན་ད་གི་ཁོ་ཚོ་གིས་ཏག་ཏག་ཞིག་འགྲོ་གི་མི་འདུག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་བོད་དེ་གྲུ་གཟིངས་གཅིག་ལ་ད་མེ་སྒྱོགས་སུ་ར་གཞིས་བྱེས་གང་ལྟར་ད་ཅིག་གང་ལྟར་དཀའ་ངལ་འཕྲད་ད་ནི་དེ་མཉམ་དུ་གང་ལྟར་ད་གཉིས་ཆ་གང་ལྟར་ཡང་བསྐྱར་ཕུད་ཚར་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱེད་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ཆ་ལ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་ཞིག་རྒྱ་ཆེ་རུ་འགྲོ་གི་ཡོད། དེ་འདྲའི་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེའི་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་28་ཀྱི་དེར་ད་ཅིག་མཚན་དཀྱིལ་མ་སུ་ནང་ལ་ད་ལྟ་ཨ་རི་དང་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ད་ཨི་རག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གྱིས་བསད་བཞག་རྒྱུ་ཨ་ནི་དམག་མི་ཚོགས་པ་སོགས་ལ་གཏོར་སྐྱོན་བཏང་གི་རྒྱུ་མཚན་གཙོ་བོ་རུ་ད་དེ་ད་ལྟ་ཨ་རི་དང་སའུ་ཏི་ཨ་རེ་བྷི་ཡ་ངོས་ནས་ཁོ་གཉིས་ལ་གཏོར་སྐྱོན་མ་བཏང་སྔོན་ལ་ཨ་ནི་དེ་གི་དམག་མི་ཚོགས་པ་དེ་ངོས་ནས་ཨ་ནི་ཚུར་ད་ལྟ་སའུ་ཏི་གི་ད་སྣུམ་ཁང་གལ་ཆེ་བོ་ཡིན་ནའང་རེད། ཡང་མིན་ན་སྣུམ་བཟོ་ས་གི་བཟོ་གྲྭ་ལ་གཏོར་སྐྱོན་བཟོ་གྲྭ་བཏང་ཡོད། དེ་འདྲའི་ག་ད་གནད་ཁ་ཅིག་ལ་གཞིགས་བྱས་ཨ་ནི་ཕར་གཏོར་སྐྱོན་དེ་བཏང་ལབ་ཡོད་རེད་བ། ད་ཡིན་ན་གང་ལྟར་སའུ་ཏི་དང་ཨ་རི་དེ་ཚོ་ལབ་ཀྱི་ཡོད་བ། ཡིན་ན་ད་ལྟ་ད་དེ་རིང་ཐོག་ཨི་རག་གི་ག་ལ་ཟེར་ན་ད་དེ་ཏག་ཏག་རྩ་བ་ཉིད་ནས་མ་རེད། ག་ས་དེ་སྤྱིར་བཏང་དམག་མི་ཚོགས་པ་དེ་ཡས་ཨི་རག་ས་ཆ་ནང་ལ་ཡོད་རེད། དེ་ཡིན་ན་གང་ལྟར་ཨི་རག་ས་ཆ་བེད་སྤྱོད་བྱས་རྗེས་ཨ་ནི་ སའུ་ཏི་ནང་ལ་གཏོར་སྐྱོན་དེ་འདྲ་རྩ་བ་ཉིད་ནས་བཏང་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་གི་གཏོར་སྐྱོན་བཏང་ཡོད་དཔང་རྟགས་ཅིག་ད་ལྟའི་ཆར་སུ་གང་ལ་བསྟན་མི་འདུག་ད་སྤྱིར་བཏང་ཨ་རི་དང་སའུ་ཏི་ལ་ཡ་ལབ་ཀྱི་ཡོད་དེ་ནས་ཁོང་ཚོ་ལ་དེ་འདྲ་གང་ལྟར་བས། དཔང་རྟགས་སོགས་གལ་ཏེ་མི་འདུག་སོ། དེར་སོང་ཙང་དེ་གང་ལྟར་རྫུན་མ་སོགས་ཡིན་པའི་དེ་འདྲའི་གང་ལྟར་ཁོ་རེ་ད་དེ་འདྲའི་གསལ་ཆ་རུ་དེ་ད་ག་ཟེར་དེ་ཨི་རན་སྲིད་བློན་ཨི་རག་གི་སྲིད་བློན་དེ་བྱས་དེ་ཙམ་མ་ཡིན་པ་ད་ཁ་སང་དང་དེ་འདྲའི་དཔང་རྟགས་མེད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གསལ་ལ་གང་ལྟར་ཨི་རག་གི་ས་ཆ་དེ་ད་དེ་ཨ་རི་ལ་གཏོར་སྐྱོན་བཏང་ཡིན་ན་རེད་མ་གང་ལྟར་ཕར་ཚུར་ཨི་རན་དེ་ཚོ་གཏོར་སྐྱོན་བཏང་ཡིན་དེ་འདྲའི་གང་ལྟར་ད་ཅིག་ས་ཆ་འདྲ་བོ་ཅིག་རྩ་བ་ཉིད་ནས་བེད་སྤྱོད་བྱེད་ཆོག་གི་མ་རེད་ལབ་ནས་དེ་འདྲ་ཡང་ཁོ་རང་བས་ད་ཅིག་གསལ་བོ་འདྲ་བོ་ཅིག་ཟེར། དེ་ཕྱི་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དེ་ལྟ་ཚེས་29ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ད་ལྟ་ཨ་རི་གི་གསར་ཁང་དེ་ལྟ་CBS་ལབ་མཁན་དེ་ག་ད་ཅིག་བཅར་འདྲི་ཅིག་བྱས་འདུག་ད་དེ་དེ་ལྟ་བཅར་འདྲི་བྱས་སོང་ནའོ་ལ་ནེ་ཐན་ཡ་ཧུ་གི་ངོས་ནས་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་ད་ལྟ་ཨ་རི་ཡིན་ན་རེད་ཡང་ད་ཨ་རི་དང་བཞག་ཆོག་གང་ལྟར་ཨི་ཟི་རལ་གྱི་ག་ལ་ད་ཅིག་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz་སྒང་ལ་ལྟ་སྟངས་དེ་ག་རེ་ཡིན་ལབ་ན། ད་དེ་ད་ལྟ་ཨི་རན་ངོས་ནས་ད་སྤྱིར་བཏང་ཁོ་གཉིས་ཀ་ལ་དམག་འཁྲུག་ཤོར་བ་ཡིན་ན་ཨི་རན་ངོས་ནས་དེ་ལ་ད་དེ་གི་མཚོ་ལམ་དེ་ལག་ཆ་འདྲ་བོ་བྱས་དེ་འདྲ་གི་བསམ་བློ་ཞིག་རྩ་བ་ཉིད་ནས་འཁོར་མ་སོང་། ད་སྤྱིར་བཏང་དེ་གང་ལྟར་ཁོ་ཚོ་བེད་སྤྱོད་འདྲ་བོ་བྱས་རྗེས་དཀའ་ངལ་དང་སྤྲད་སྲིད་ཀྱི་རེད། དེ་ཡིན་ན་ད་ལྟ་ཨི་རན་གྱིས་རྦད་དེ་དེ་བེད་སྤྱོད་བྱས་རྗེས་ད་ང་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཀྱི་འདུག་བ། འོ་ད་དེ་འདྲ་བོ་དེ་འདྲའི་གང་ལྟར་ལག་ཆ་ཞིག་བྱེད་ཀྱི་རེད་བསམ་པ་རྩ་བ་ཉིད་ནས་བསམ་མ་སོང་ཟེར། འོ་དེ་འདྲ་སོང་ཙང་དེ་རྡོག་རྡོག་གང་ལྟར་དེ་ད་གང་ལྟར་དེ་ནོར་ཡོད་ས་དེ་འདྲ་གནས་སྟངས་རེད་ཤག་ད་ཡིན་ན་གང་ལྟར་ཡང་ནེ་ཐན་ཡ་ཧུའི་ངོས་ནས་གསལ་བོ་ཅིག་ག་རེ་བཟོས་འདུག་ལབ་ན། ད་དེ་དང་དེ་གི་མཚོ་ལམ་གལ་ཆེ་བོ་དེ་ད་དེ་ད་ལྟ་ཟེར་ལ་ད་ཅིག་གི་རྒྱལ་སྤྱིའི་སྣུམ་དབོར་ས་དང་གེ་སི་དབོར་ས་གི་དེ་འདྲ་ལམ་པ་གལ་ཆེ་བོ་ཅིག་ཆགས་ལ་བརྟེན་བྱས་ད་དེ་ཨི་རན་ལ་བེད་སྤྱོད་ཞེ་པོ་ཅིག་འདུག་བ། ད་ཡིན་ན་ད་ལྟ་ཟེར་ལ་བེད་སྤྱོད་ཡོད་པ་ཡིན་ན་ཡང་མ་འོངས་པ་མུ་མཐུད་དེ་བེད་སྤྱོད་ཞེ་པོ་ཆགས་ཡ་ཁྱད་པར་དེ་ར་གལ་ཡོད་མ་རེད། ད་དེ་ག་རེ་ཟེར་ན་ད་དེ་ད་ལྟའི་ཆར་ད་དེ་ལ་ད་ལམ་པ་བརྒྱུད་ནས་ད་སྣུམ་དབོར་མཁན་དང་ག་ད་ད་ཅིག་ཅ་ལག་དང་གེ་སི་དབོར་མཁན་གྱི་རྒྱལ་ཁབ་ཚོ་ངོས་ནས་ད་ད་ལྟའི་ཆར་ལམ་པ་གཞན་པ་མང་པོ་ཞེ་པོ་ཅིག་ཁོང་ཚོ་གིས་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན། ང་ཚོ་ད་ཅིག་ས་གི་འོག་ལ་གང་ལྟར་ད་ཅིག་རེད་ད་གང་ཚོ་ཨི་ཇི་ཀན་ཤེས་ན་པའིབ་ལབ་དགོས་རེད། ད་ང་ཚོ་ཅིག་ཆུ་བཏང་ས་དེ་ར་ཟེར་བྱས་ནི་རྦད་དེ་ད་དཔེར་ན་མཚོ་དམར་པོ་ནང་ལ་དབོར་ཡ་རེད། མཚོ་དམར་པོ་ཙམ་མ་ཡིན་པ་དེ་ནས་ཡ་ད་ང་ཚོ་ཨི་ཟི་རལ་དང་གྱི་ནི་མེ་ཌི་ཊེ་རེ་ནི་ཡན་མཚོ་གྱི་ནི་དབོར་ཡ་རེད། འོ་ད་འོ་དེ་འདྲ་གི་ཐབས་ཤེས་མང་པོ་ཞེ་པོ་ད་ལྟའི་ཆར་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་གི་མཚོ་ལམ་དེ་ད་ལྟ་ཨི་རན་ལ་གལ་ཆེ་བོ་ཆགས་པ་ནང་ལྟར་གི་ཨ་ནི་མ་འོངས་པ་མུ་མཐུད་གལ་ཆེ་བོ་ཆགས་ཀྱི་ཡོད་དེ་གལ་ཁྱབ་ཀྱི་མ་རེད་ལབ་ནས་དེ་འདྲ་ཡང་ཁོ་རང་བས་ད་གསལ་བོ་འདྲ་བོ་ཅིག་ཟེར་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་དེ་རིང་ད་ལྟ་ཞོགས་པ་སོགས་ལ་ཨ་ནི་ཨི་རན་ངོས་ནས་ད་ལྟ་ཇོར་ཌན་ནང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ད་ལྟ་ཀུ་ཝེད་ནང་ལ་གཏོར་སྐྱོན་བཏང་འདུག་ད་ཡིན་ན་ད་ཀུ་ཝེད་ནང་ལ་གཏོར་སྐྱོན་བཏང་སོང་ན་དེ་རིང་ད་ལྟ་ཨི་རན་ངོས་ནས་ཨ་ནི་ཀུ་ཝེད་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱ་ནག་གི་གང་ལྟར་ད་ཅིག་ཚོང་གཉེར་ཁང་ཅིག་ལ་གཏོར་སྐྱོན་བཏང་ཞེས་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་གཏོར་སྐྱོན་བཏང་སོང་ན་ཨ་ནི་མི་གཅིག་གང་ལྟར་ད་རྐྱེན་ལམ་དུ་ཤོར་ཡོད་པའི་དེ་འདྲའི་གང་ལྟར་བས་ད་ལྟ་གསལ་བསྒྲགས་འདྲ་བོ་ཅིག་ག་ཟེར་དེ། ད་ཀུ་ཝེད་ངོས་ནས་གང་ལྟར་ཅིག་བྱས་ཙང་འདི་གི་མཉམ་དུ་ད་དེ་རིང་དུ་ད་ཨི་རན་ངོས་ནས་ཨ་རབ་རྒྱལ་ཁབ་ཇོར་ཌན་དང་ཀུ་ཝེད་ལ་གཏོར་སྐྱོན་བཏང་སྐོར་ལ་ཨ་ནི་ཨ་རབ་རྒྱལ་ཁབ་ཚང་མ་ཁ་གཅིག་གྲགས་ཀྱི་ཐོག་ནས་ཨ་ནི་ཨི་རན་ལ་སྐྱོན་བརྗོད་སོགས་ལ་ཞེ་པོ་བྱས་དེ་འདྲ་ཡང་བས་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཨ་རི་དང་སའུ་ཏི་ཨ་ར་བྷི་ཡའི་མཉམ་རུབ་ཀྱི་ཐོག་ནས་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་བསད་བཞག་རྒྱུ་གི་དམག་མི་ཚོགས་པ་གི་དམག་སྒར་ཚོ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་རོགས། འོ་ད་དེ་གི་གཏོར་སྐྱོན་བཏང་དེ་ཤུགས་ནི་ད་གང་ལྟར་སའུ་ཏི་ཨ་ར་བྷི་ཡ་ཡང་བས་ད་འུ་སུ་ར་ཐུག་ཆེ་ག་ལ་གང་འཚམ་ད་ལས་ཁོང་ཚོའི་དམག་འཁྲུག་ནང་ལ་འཛུལ་ཤོར་འཛུལ་རྒྱུ་ར་ཆགས་རོགས། དེ་ར་སོང་ད་ད་དེ་དམག་འཁྲུག་ནང་ལ་འཛུལ་ཡས་དེ་གཅིག་རེད། དེ་ཙམ་མ་ཡིན་པ་ད་གང་ལྟར་སའུ་ཏི་ངོས་ནས་ཁ་སང་དུ་ད་ཅིག་ཨི་རན་གྱི་བསད་བཞག་དམག་མི་ལ་གཏོར་སྐྱོན་བཏང་སོང་ལ་ཨ་ནི་སའུ་ཏི་གི་ཁྱིམ་མཚེས་རྒྱལ་ཁབ་UAE་ལབ་མཁན་དེ་ངོས་ནས་ཡང་མིན་ན་དུ་བེ་གི་ངོས་ནས་ཨ་ནི་ག་དུས་ན་སའུ་ཏི་མཉམ་དུ་གདུང་སེམས་མཉམ་སྐྱེད་དང་གང་ལྟར་ག་དུས་ན་སའུ་ཏི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར། ད་གང་ལྟར་ད་ལྟའི་ཆ་ལ་སའུ་ཏི་གིས་ཨི་རན་གྱི་བསད་བཞག་རྒྱུ་དམག་མི་ལ་གཏོར་སྐྱོན་བཏང་གི་ཡིན་ན་རེད། ཡང་མིན་ན་གང་ལྟར་དམག་སོང་ན་ཅིག་གི་འཛུགས་ཀ་ཆགས་ན་དེ་ཚོ་ལ་རྦད་དེ་ཁོང་ཚོ་གིས་རྒྱབ་སྐྱོར་ཞེ་པོ་ཅིག་ཡོད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཙང་ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཨ་རབ་རྒྱལ་ཁབ་ཚོའི་ངོས་ནས་ད་འདི་ད་ལྟ་དམག་འཁྲུག་དེ་སྒང་ལ་ཟིན་པའི་སྲིད་ཇུས་སྒང་ལ་ཡང་དེ་གང་ལྟར་སྲིད་ཇུས་ལོགས་ཀ་ལོགས་ཀ་དང་སླེབས་བསྡད་འདུག་བ། དཔེར་ན་ཆ་བཞག་ན། སའུ་ཏི་འདྲ་བོ་ག་ཚོད་ད་སའུ་ཏི་དང་ད་ཀ་ཏར་འདྲ་བོ་དང་ཨ་ནི་ག་ད་ཁོང་ཚོ་རྒྱལ་ཁབ་ག་ལ་གང་འཚམ་ཅིག་ངོས་ནས་རྦད་དེ་ཨ་རི་ལ་ཕྱོགས་ཞེ་པོ་བྱས་འདྲ་བོ་དང་རྦད་དེ་ཅིག་ཨི་རན་ལ་མ་དགའ་བ་ཞེ་པོ་བྱས་བྱས་དེ་འདྲའི་གི་སྲིད་ཇུས་ཅིག་དང་པོ་ཁོང་ཚོ་ཟིན་མི་ཡོང་བར་ག་ད་ཁོང་ཚོ་ངོས་ནས་ག་དུས་ན་དཀྱིལ་མ་བཟོ་འདྲ་ཅིག་བསྡད་བྱས་ཨ་ནི་དེ་གང་ད་ད་བར་འདུམ་རྒྱག་ག་ཡིན་ན་རེད། གང་ད་དཀའ་ངལ་སེལ་གི་ཐབས་ཤེས་བྱེད་རོགས། ད་ཡིན་ན་རྒྱལ་ཁབ་གཞན་པ་དཔེར་ན་UAE་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ད་ད་ཅིག་དཔེར་ན་ཕལ་ཆེར་བ་ཧི་རན་དེ་རྒྱལ་ཁབ་ཁ་ཤས་ཅིག་རྦད་དེ་ཨ་རི་ལ་ཞེ་པོ་ཉེ་བོ་བྱས། ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་རྦད་དེ་ཨི་ཟི་རལ་ལ་ཞེ་པོ་ཕྱོགས་བྱས་བྱས། ཨི་རན་ལ་ཁ་གཏད་བཅག་དེ་འདྲ་གི་ཐབས་ཤེས་བྱ་རོགས། ད་དེ་བྱ་བ་ནང་ད་གི་ད་ད་ལྟའི་ཆར་སའུ་ཏི་ཡང་ཁ་ད་ཁོ་ཚོ་ཕྱོགས་ལ་ཅིག་ཡོང་གི་གནས་སྟངས་ཅིག་ལ་འཛུལ་གི་ཡོད། དེ་གནས་སྟངས་ལ་གཞིགས་བྱས་ཨ་ནི་UAE་ངོས་ནས་སའུ་ཏི་ལ་རྒྱབ་སྐྱོར་ཞེ་པོ་དང་གང་ལྟར་ད་གདུང་སེམས་མཉམ་སྐྱེད་ཞེ་པོ་ཡོད། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་བ་ཡིན་ན་རེད། ད་དེ་ཡང་དེ་འགྱུར་བ་གལ་ཆེ་བོ་ད་ཕལ་ཆེར་སླེབས་ཐོག་ཁ་བར་བཟོ་དེ་ར་སོང་ཡང་དེ་ཚོ་ལོ་རེ་ངས་འགོ་ནས་ཡང་བརྙན་ཐུང་ཟེར་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ་རུ། འོ་ལགས་སོ། ཨ་ནི་ང་ཚོ་ད་ལྟ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།